ལྷན་རྒྱས་ཆ་ཚང་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་བསྟན་འཛིན་དབང་འདུས་ལབ་ཀྱི་ཡོད། ཨ་ནི་ངེད་ཀྱི་འདུག་ཡུ་ཊུབ་ཀྱི་བི་ལོག་ཅོར་ཅོར་དེ་ལ་འདུག་རྒྱབ་སྐྱོར་ད་ལྟ་བར་དུ་གནང་བ་ལ་ངས་ཐུགས་རྗེ་ཆེ། ད་དེ་རིང་གི་བརྙན་ཐུང་འདི་ད་ང་ད་ལྟ་འདུག་དེ་ནས་པེ་ཤག་ཅིག་བཏང་ག་འགྲོ་ཡ་ཡིན་རྒྱ་གར་ལ། འདི་རྩ་བའི་ད་ཞལ་འདེབས་འདི་རེད། ཁ་ཚིག་གཅིག་ནི་ང་ཚོ་བན་དར་གཞིས་ཆགས་ཀྱི་བུ་མོ་འདི་བྱས། ཨ་ནི་གཉིས་པ་དེ་ལ་དྭགས་ཀྱི་བུ་མོ་འདི་བྱས། ཁོ་རང་གཉིས་རང་གཉིས་ད་མི་མང་ནས་འདུག་ཞལ་འདེབས་ཀྱི་ཐོག་ནས་དཔལ་འབྱོར་བསྡུ་རུབ་ཀྱི་རྒྱབ་སྐྱོར་འདུག་ཞུས་པ་ཡིན། ད་ཞུས་པ་གཞིར་བཟུང་གི་ད་ལྟའི་ཆ་ཤས་ལ་ངའི་ལག་པ་ལ་ཁྱོན་བསྡོམས་པའི་2020་ཨ་རི་ཌོ་ལར་འདུག་བྱུང་སོང་། ད་དེ་རིང་ང་འདུག་བཏང་ག་འགྲོ་བ་ཡིན། ཁོ་རང་གཉིས་ལ་ཨ་ནི་གཅིག་མི་རེ་ལ་1010་འདྲ་ཞིག་རག་གི་འདུག 1010་10། ད་དེ་ཕར་བསྒྱུར་ན་རྒྱ་གར་པེ་ཤ་ལ་ག་ཚོད་རག་གི་འདུག་དེ་ལྟ་གི་ལྟ་གི་བྱེད་དགོས་རེད་བ། ཨ་ནི་དེ་ནས་མ་ནི་གྷ་རམ་བཏང་ག་འགྲོ་ཡིན། ཕ་གི་ལ་ཤར་རྒྱག་བེང་། དེ་ནས་ཁ་སང་ངས་བེང་གི་ཨེ་ཡང་དུ་སོང་ཐབས་ངས་གྲ་སྒྲིག་བྱས་ཡིན་རེད་བ། ཕར་པེ་ཤ་མི་དེ་ལ་རི་སི་ཝར་བྱེད་ར་ལེན་ས་དེ། འོ་དེ་བུ་མོ་བན་དར་གཞིས་ཆགས་དེ་ལ་མོ་རང་ཐད་ཀར་ད་མོ་རང་གི་ཨེ་ཀའུན་ཊ་ལ་བཏང་ཡིན། མོ་རང་གི་ཨེ་ཀའུན་ཊ་རག་སོང་། ལ་དྭགས་ཀྱི་བུ་མོ་དེ་ལ་ཉིན་གཅིག་ཁ་པར་གྱི་མོ་རང་ཉི་མ་ཨེ་ཀའུན་ཊ་བཟོས་པའི་སྐབས་ལ་ཁ་པར་ཨང་གྲངས་འདི་དང་ད་ལྟ་ཁ་པར་ཨང་གྲངས་གཉིས་འདུག་མཐུན་གྱི་མེད་དུས་ཙམ་པ་ལ་འདིའི་ཆེད་དུ་ཕལ་ཆེར་འདུག་ལྟ་དུས་ཙམ་མོ་རང་ཡང་སོ་སོ་བསྡད་ས་དེ་རང་ལ་ཨེ་ཀའུན་ཊ་ཨབ་ཌེ་ཊི་འགྲོ་བྱེད་ག་འགྲོ་དགོས་ཡོད་ས་རེད། ད་འདི་ནས་དཀའ་ངལ་ཡོད་དུས་ཙམ་པ་ལ་ཨ་ནི་མོ་རང་ཨེ་ཀའུན་ཊ་བྱུང་མ་སོང་། སོང་ཙང་ཨེ་ཀའུན་ཊ་འདི་ངས་བསྟན་འཛིན་ཐུབ་བསྟན་ད་ལྟ་ཁོ་རང་གི་བརྙན་ཐུང་ཅིག་ངས་དེ་མ་སྟོན་གྱི་ཡིན། གཤམ་ལ་ཁོ་རང་གི་ཨེ་ཀའུན་ཊ་ལ་འདུག་བཏང་ཡིན། ཨ་ནི་ཡིད་ཆེས་གཙང་མ་གཙང་གཙང་རྐྱང་ཡོད་རེད་བ། པེ་ཤ་དེ་ཆ་ཚང་མོ་རང་ལག་པ་རག་གི་རེད། རྣམ་པ་ཚོ་ཐུགས་གཟབ་དེ་འདྲའི་སེམས་ཁྲལ་ཁྱོན་ནས་མ་གནང་རོགས་གནང་ཞུ་ཡས་ཡིན། ད་རྒྱ་གར་པེ་ཤ་ག་ཚོད་རག་གི་ཡོད་མེད་ད་ངས་འདི་ནས་ཤེས་མེད། ཕལ་ཆེར་ད་ང་80་ད་མི་ཙམ་རག་གི་རེད་བསམ་གི་འདུག་ད་ལྟ་ངས་ལྟ་དུས་ཙམ་པ་ལ་ཨེགས་ཆེན་ཇི་རེཊ་81་ད་ཕལ་ཆེར་38་རུ་སྟོན་གྱི་འདུག་ར། ད་ག་རེ་ག་ཚོད་རག་གི་འདུག་ལྟ་ཡ་ཡིན། ཨ་ནི་བེང་བཏང་བ་ཡིན་ན། དེ་ནས་ཤར་རྒྱག་ཕ་གི་བེང་ལ་བཏང་བ་ཡིན་ན་ཨ་ནི་ཕིས་དེ་ཉུང་བ་རེད་དོ། འོ་ཙང་ད། ཨ་ནི་ཁྱོན་བསྡོམས་པའི་ཊོ་ཊལ་ང་ཚོ་ཡུ་རོབ་ཨིན་ཊར་ནེ་ཤ་ནལ་གྱི་ཞལ་འདེབས་ཅིག་རག་ཡོད་རེད་དོ། དེ་ལ་ངེད་ཀྱི་ཌོ་ལར་མ་བབ་ཌོ་ལར་ང་ལག་པ་རག་དུས་135་དང་པེ་ཤ་29་ཞིག་རག་སོང་ར། ད་པེ་ཤ་29་དེ་ངས་འདུག་རའུན་ཌི་ཕི་གར་བཟོས་བཞག་པ་ཨ་ནི་2020་རང་བཞག་29་དེ་ད་ངས་ཁ་ཚིག་མ་ངས་ཅར་ཇི་བྱེད་ཀྱི་མེད་ལབ་ར། ད་ད་ནས་ཅར་ཇི་བྱེད་ཀྱི་ཡོད། ད་པེ་ཤ་29་དེ། བཏང་ལ་ངས་རྩ་བའི་ད་ཆ་ཚང་ང་རང་བཏང་གི་ཡོད། ཨ་ནི་ད་འདི་ལ་29་དེ་རའུན་ཌི་ཕི་གར་བཟོ་བའི་ཆེད་དུ་སོང་ཙང་ཨ་ནི་ངེད་ཀྱི་བཏང་ལ་དེ་པེ་ཤ་29་སེན་29་དེ་ཅར་ཇི་བྱེད་ཀྱི་ཡོད། ད་ངེད་ཀྱི་གཅིག་ཞུ་ད་ངེད་ཁ་སང་དང་པོ་བསམ་བློ་བཏང་དུས་ཙམ་པ་ལ་ཉིན་གྱི་བསམ་བློ་ད་སྐད་ཆ་ག་འདི་བཤད་དགོས་འདུག་དེ་རིང་གཅིག་བསམ་བློ་ཞིག་བཏང་རོགས། ངས་འདི་གལ་སྲིད་ལ་རོ་ད་ཚིག་གཅིག་རུ་ཤོད་ན་གལ་སྲིད། ད་འདི་འོ་འདི་མ་ལངས་ངེས་ལ་ངེས་ཀྱི་ད་ནམ་རྒྱུན་ང་ཚོ་རྐྱེན་ངན་གྲོགས་ཤར་ལས་བྱེད་རོ། ད་དེ་རིང་འདིར་ད་རྐྱེན་བཟང་པོ་ལ་གྲོགས་བཟང་པོ་འཕྲད་རྒྱུར། ད་འདི་ག་འདི་གལ་སྲིད་ངའི་གྲོགས་པོ་གིས་ང་ལ་སླེབས་ངའི་རྩར་སླེབས་ནས་བུ་མོ་གཉིས་ཀྱི་ཆེད་དུ་བུ་མོ་ད་ཁོ་དང་བུ་མོ་སྤུ་གུ་གཉིས་ལ་སློབ་ཕྲུག་གཉིས་ལ་སྦྱིན་བདག་བྱེད་ཀྱི་ལ་རོ། འདི་ངའི་རྩར་མ་སླེབས་པ་ཡིན་ན། དེ་རིང་གི་དཀའ་ངལ་འདི་ངེད་ཀྱིས་འདུག་སེལ་ཐུབ་ཀྱི་རེད་བསམ་གྱི་མི་འདུག་གལ་སྲིད་ངེད་ཀྱིས་གཞིས་ཆགས་ཀྱི་མེ་ཌམ་དངོས་གྲུབ་གླང་པོ་ལ་འབྲེལ་བ་མ་བྱས་པ་ཡིན་ན། ལ་དྭགས་ཀྱི་བུ་མོ་འདི་ལ་ད་གཞིས་ཆགས་ཀྱི་བུ་མོ་འདི་ལ་རོགས་པ་འདུག་བྱེད་ཐུབ་ཀྱི་རེད་བསམ་གྱི་མི་འདུག་གལ་སྲིད་ཨ་ཅེ་དངོས་གྲུབ་གླང་པོ་མེ་ཌམ་དངོས་གྲུབ་གླང་པོ་གིས་བུ་ལ་འདུག་འབྲེལ་བ་མ་བྱས་པ་ཡིན་ན་དེ་འབྲེལ་བ་དེ་བྱས་དེ་ནི་གཞིས་ཆགས་བུ་མོ་དེ་གི་ཀོན་ཊེག་ནམ་བར་སློང་བའི་ཆེད་དུ་རོ། ཨ་ནི་ལ་དྭགས་ཀྱི་བུ་མོ་དེ་ཡང་ངེད་ཀྱི་རྩ་ལ་ངེད་ཀྱི་ད་འདུག་སེ་རོགས་པ་བྱེད་ཐུབ་ཀྱི་རེད་བསམ་གྱི་མི་འདུག་རོ། དེ་ད་ངས་ང་གཅིག་པོ་མ་རེད། ད་ངའི་མི་མང་མཉམ་དུ་ཐེ་ཡོད་ད། ཁ་ཅིག་ངེད་གཅིག་པོ་གི་གོ་བ་ལ་ཁེག་རེད། ཨ་ནི་ངས་ཁ་སང་ཞུས་པ་ནང་བཞིན་རེད། མི་མང་ལག་པ་གསེར་ཡིན་ལབ་དེ་ད། གསེར་དངོས་གནས་རང་རེད་འདུག་བ། བསྡོམས་ནས་ཅིག་2000་ཞིག་རག་རོ། ད་ངེད་ཀྱི་རྩ་བའི་ཁ་མ་ཐོག་མ་དེ་ལ་ད་ངེད་ཀྱི་5000་རོ་ཞིག་རེ་བ་བྱས་ཡིན། 5000་དེ་རེ་བ་བྱས་དེ་འདྲར་ད་ཡང་གྲངས་མང་པོ་ཅིག་བསགས་རེད། གྲངས་མི་1000་ཙམ་ནས་ངེད་ཀྱི་མི་1000་ཙམ་ནས་རེ་རེ་མི་རེ་རེ་ནས་གལ་སྲིད་ང་ཌོ་ལར་5་5་རོ་ཞིག་རག་པ་ན་ཨ་ནི་ང་ལ་5000་རག་གི་རོ། ཨ་ནི་སྒེར་སོ་སོ་ནས་ཌོ་ལར་5་ཞིག་མ་ཞིག་འགྲོ་གི་མ་རེད་བ། དེ་འདྲའི་རྩིས་རྒྱག་ནས་ངས་འོ་དེ་འདྲའི་རྩིས་རྒྱག་པའི་སྐབས་འོ་དེ་རྩིས་གཞི་བཞག་དུས་ངས་5000་འདྲ་གཞི་བཞག་ཡིན། ད་ད་ལྟ་རྩ་བའི་ང་ལག་པར་2020་འདུག་སེ་བྱུང་སོང་། ཨ་ནི་མ་འོངས་པ་ད་དེ་རིང་ངས་པེ་ཤག་དེ་ཁྱོན་བསྡོམས་དེ་རིང་བཏང་ཡིན། ད་འདོད་ཀྱི་བྱུང་བ་ཡིན་ན། ཨ་ནི་དངོས་གནས་དཔེ་ཡག་པོ་ཡོང་ས་རེད། ཨ་ནི་ཆ་ཚང་ཁོ་རང་གཉིས་བཏང་ཡིན། ཨ་ནི་ད་འདོད་ངས་གཏམ་བཟང་ཅིག་ཞུ་ཡ་ལྷག་ཡོད། ད་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་། ད་ང་ནང་ལོགས་ཀ་ཧྥུར་ནང་ལ་འགྲོ། དངུལ་དེ་བཏང་། ཨ་ནི་ངས་རི་སིཊ་དེ་ཚོ་ཆ་ཚང་ངེད་ཀྱིས་འདུག་པར་འདི་བརྒྱབ། ཨ་ནི་མི་མང་འདུག་སྤྱན་འབུལ་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ད་དེ་ཀ་ཧྥུར་འདྲ་འགྲོ་གི་ཡོད། ནང་ལོགས་འཛུལ་ཡོད། ད་ནང་ལོགས་བཏང་ཡོད། ད་བཏང་བའི་སྐབས་ལ་དེ་འདྲའི་བི་ཌིའོ་རྒྱག་ཐུབ་ས་མ་རེད། ངའི་རྒྱབ་ལ་རྒྱག་མཁན་མེད་པ་ང་རང་གཅིག་པོ་ཡིན་པ། ཨ་ནི་ཡང་དགོངས་པ་སྤྲད་མ་སྤྲད་ཅིག་ཡོད་རེད་བ། ཕ་གི་ནས་མི་གི་གདོང་པ་སྟོན་ཡོད། ད་ནང་ལོགས་ལ་ཡང་རྒྱབ་བཅུག་མ་རེད་བསམ་སོང་ཙང་དེ་ཚོ་སྟོན་ཡས་མེད། ད་པེ་ཤག་ཆ་ཚང་ངས་རྒྱ་གར་བཏང་ཚར་ཡིན། བཏང་ནས་ད་ནང་ལ་འདུག་སླེབས་ཡིན། ཨ་ནི་ད་ངེད་ཀྱིས་ད་ཅི་ངེད་ལ་ངས་རི་སིཊ་དེ་ཚོ་པར་རྒྱག་ནས་འདུག་བླུག་གི་ལ་ར། ད་ང་རྗེས་ལ་བསམ། རྗེས་ལ་ཡང་ཅིག་ག་དྲན་སོང་ན་དེ་ཚོ་བླུག་གི་མིན་རོ། ཁ་ཅིག་ན་འདི་ན་རི་སིཊ་དེ་པར་རྒྱག་ནས་བླུག་པ་ཡིན་ན་ཕར་ཕྱོགས་ཀྱི་བེང་གི་ནམ་བར་དང་ཆ་ཚང་འདི་ན་ཚུད་ཀྱི་འདུག་བ། སོང་ཙང་ཡང་དེ་མི་གཞན་པ་རྐུ་མ་ཤོར་བ་དང་དེ་འདྲའི་ཉེན་ཁ་ཡོད་རེད་བ། སོང་ཙང་འདི་བླུག་པ་མེད་པ་བྱས། གང་རག་པ་དེ་ངེད་ཀྱིས་འདུག་ལབ་ཀྱི་ཡིན། ཨ་ནི་བ་ངས་ཌི་སི་ཀི་རིབ་ཤན་ནང་ལ་བྲིས་ཀྱི་ཡིན་རོ། ང་ར་ཞལ་འདེབས་ཀྱི་མིང་ཐོ་ཅིག་རོ། དེ་སུ་སུ་ག་ཅིག་ཆ་ཚང་ངས་འདུག་ཌི་སི་ཀི་རིབ་ཤན་ནང་བྲིས་ཀྱི་ཡིན། ཨ་ནི་རྣམ་པ་ཚོ་བརྙན་ཐུང་གང་ཐུང་ཐུང་ངས་བཟོ་ཡ་ཐབས་ཤེས་བཏང་གི་ཡིན། མགོ་ནས་རྐུབ་བརྡབ། མགོ་ནས་མཇུག་བར་དུ་བརྙན་ཐུང་འདི་གཟིགས་རོགས་གནང་། ག་ཅི་ན་དཔེ་གལ་ཆེན་པོ་རོ། དེ་ཚོ་ཡ་ང་ལ་རག་སྐྱོ་དེ་ངས་ཀྱི་བྱུང་འདི་ཕ་ངས་མི་མང་ལ་འདུག་གསལ་པོ་བྱས་ནས་ངས་གསལ་ཁ་བྱེད་དགོས་རེད་བ། འདི་དཔེ་གལ་ཆེན་པོ་རེད་བ། ད་ངས་དུས་ཚོད་འོ་བརྙན་ཐུང་ད་ངས་མགོ་མིང་འདི་ཚོ་མ་སྐྱོར་སྔོན་ལ་བརྙན་ཐུང་ངས་གཉིས་འདུག་ངས་རྒྱ་གར་ལ་ངས་དང་པོ་འབྲེལ་བ་བྱེད་རེད་བ། འབྲེལ་བ་བྱེད་ནས་གང་ཟག་དེ་གིས་ཡང་སོ་སོ་བུ་ཕ་གིའི་སློབ་གྲྭ་ལ་ཡོད་དུས་ཙམ་པ་དེ་གི་བུ་མོ་གཅིག་གི་ཀོན་ཊེག་ནམ་བར་ལེན་ཆེད་དུ་ཡང་ལ་དྭགས་བུ་མོ་དེ་སླེབས་རེད་བ། དེ་ཚོ་གཉིས་ཀྱི་འབྲེལ་བ་ཆགས་སྟངས་འབྱོར་བ་ངོ་འདི་བརྙན་ཐུང་འདི་གཤམ་ལ་འདུག་སྟོན་རྒྱུ་ཡིན། གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། བསྟན་འཛིན་དབང་འདུས་ད་ལྟ་བན་དྷ་ར་ཡིན་པ་ཨ་རི་ལ་བཞུགས་པ་རེད། ཁོང་གིས་ང་འབྲེལ་བ་ཅིག་གནང་བྱས། ཁོ་རང་གི་གྲོགས་པོ་གི་བན་དྷ་ར་གཞིས་ཆགས་སྤུ་གུ། མཐོ་རིམ་སློབ་གྲྭ་འགྲོ་བསྡད་མཁན་སྤུ་གུ། སློབ་གྲྭ་འགྲོ་བསྡད་མཁན་སྤུ་གུ་གཉིས་ལ་འདྲ་སི་ད་དཀའ་ངལ་ཡོད་མཁན་སྤུ་གུ་གཉིས་ལ་རོགས་པ་བྱེད་ཡས་ཀྱི་འདུན་པ་ཡོད་གསུངས། ཨ་ནི་བན་དྷ་ར་གཞིས་ཆགས་སྤུ་གུ་དཀའ་ངལ་ཆེ་སུ་ཡོད་རེད་ཟེར་སྐད་ཆ་དྲིས་ཤག་ཨ་ནི་བསྟན་འཛིན་དབང་འདུས་ང་སྐད་ཆ་དྲིས་སོང་། ངེད་ཀྱི་ད་ག་ནང་བཞིན་ངེད་ཀྱི་ད་སྔས་མ་གི་སྤྱི་མི་གནང་མྱོང་མཁན་ལ་ཡ་བཀའ་འདྲི་ཞུས་པ་ཡིན། ཨ་ནི་འདུག་བྱེད་དུས་ཙ་ནས་བུ་མོ་གཉིས་ཚོའི་མིང་ཅིག་ཕུལ་བ་ཡིན། ནང་མི་ཡིན། ནང་མི་གཅིག་ད་གྲོགས་པོ་ཁོ་རང་གི་སྦྱིན་བདག་གནང་ཡས་ཀྱི་གཏན་འཁེལ་ཚར་ཤག་ཨ་ནི་འདི་ལ་བལྟས་བྱས་ཨ་ནི་བསྟན་འཛིན་དབང་འདུས་ཁོ་རང་གིས་ཅིག་སྤུ་གུ་གཉིས་ལ་ད་མཐོ་རིམ་སློབ་གྲྭ་འགྲོ་མཁན་དངོས་གནས་དཀའ་ངལ་ཡོད་བསྡད་མཁན་སྤུ་གུ་གཉིས་ལ་རོགས་པ་བྱེད་དགོས་ཨེ་འདྲ་བསམ་ཤག་རྩ་བའི་ཤེས་ཡོན་གྱི་ཆ་ནས་བོད་གཞུང་གི་ཐུགས་རྗེ་བཀའ་དྲིན་གྱིས་ཤེས་ཡོན་རག་ཏག་ཏག་རག་བསྡད་ཡོད་རེད་དེ། ཡང་མཐོ་རིམ་སློབ་གྲྭ་ལ་ནང་མི་དཀའ་ངལ་ཡོད་དུས་ཙ་ནས་ཨ་ནི་དཔལ་འབྱོར་གྱི་ཐོག་ནས་ད་མཐུན་འགྱུར་སྦྱར་མ་ཐུབ་ན་དཀའ་ངལ་ཡོད་པ་དེ་ཁོ་རང་གིས་མཁྱེན་གྱི་ཡོད་ཙང་། ཨ་ནི་དེ་འདྲའི་གཉིས་ཀྱི་མིང་ཅིག་སྤྲད་ད་ལབ་བྱས། ཨ་ནི་ངེད་ཀྱི་བན་དྷ་ར་གཞིས་ཆགས་བུ་མོ་གཅིག་དང་ཨ་ནི་ལ་དྭགས་བུ་མོ་དེ་ངའི་བུ་བརྒྱུད་ནས་ཨ་ནི་འདུག་བྱས་བྱས་རག་སོང་། ངའི་བན་དྷ་ར་བུ་མོ་གི་ད་ཁ་པར་ཨང་གྲངས་དེ་ངའི་བུ་ཡང་མཐོ་རིམ་སློབ་གྲྭ་ཡོད་དུས་ཙ་ནས་ཁ་པར་ཨང་གྲངས་སློང་ཡིན་པ། སློང་དུས་ཙ་བྱས་ཨ་ནི་བུ་མོ་དེ་གིས་འདི་འདྲའི་རོགས་པ་བྱེད་མཁན་ཡོད་ན་ཨ་ནི་ལ་དྭགས་བུ་མོ་དེ་དངོས་གནས་དཀའ་ངལ་ཡོད་རེད། ཁ་པར་ཨང་གྲངས་ཁ་པར་བྱས་རག་ཏག་ཏག་ཡོད་མ་རེད། དུག་ལོག་གི་རག་ཏག་ཏག་གོན་ཡ་ཡོད་མ་རེད། གྲོགས་མོ་ཚོ་གིས་རོགས་པ་བྱེད་ཀྱི་ཡོད་རེད་ཟེར་དེ་འདྲས་བཤད་དུས་ཙ་ནས་དངོས་གནས་ཡ་ང་ཚ་པོ་འདྲ་པོ་ཅིག་འདུག་བ། འདི་བྱེད་དུས་ཙ་ནས་བུ་གི་བརྒྱུད་ནས་ཨ་ནི་ངེད་ཀྱི་ལ་དྭགས་བུ་མོ་འདི་དང་ང་ཚོའི་གཞིས་ཆགས་བུ་མོ་འདི་ཁོ་གཉིས་གཉིས་ཀྱིས་ཨ་ནི་འདུག་སེ་མིང་སྤྲད་བྱས། ཨ་ནི་བསྟན་འཛིན་དབང་འདུས་ལགས་ལ་ཞུས་པ་ཡིན། ཨ་ནི་བསྟན་འཛིན་དབང་འདུས་ཁོ་རང་གིས་བརྙན་ཐུང་ཅིག་ཉེ་ཆར་བཟོས་བྱས་བུ་མོ་གཉིས་ཀྱི་དོན་དག་ལ་ཡ་ཨ་ནི་འདུག་བྱས་ཞུས་ཤག་ད་བུ་མོ་ཚོ་གི་ཨ་ནི་བུ་མོ་གཉིས་ཀྱི་དོན་དག་ལ་ཁོ་རང་གིས་ད་འདུག་སེ་ཞལ་འདེབས་ཅིག་ཞུ་ཡས་ཀྱི་ཆེད་དུ་བརྙན་ཐུང་ཅིག་བཟོས་འདུག་ཨ་ནི་ཞལ་འདེབས་གནང་མཁན་གྱི་ག་ལ་གང་འཚམ་བྱུང་ཤག་དེ་ཚོ་དཔེ་མི་སྲིད་ཡག་པོ་རེད། ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི་བསྔགས་བརྗོད་ཞུ་གི་ཡོད། རྗེས་སུ་ཡི་རང་ཡོད། ད་རྣམ་པ་ཚོ་ཕྱི་རྒྱལ་ལ་བཞུགས་བྱས་དངོས་གནས་ཕྱག་དངུལ་རྩ་ནས་ཅིག་ཆར་པ་བབས་པ་འགྲོ་མ་རེད། དཀའ་ལས་མང་པོ་རྒྱག་དགོས་རེད། ཡིན་ནའི་ལས་ད་རྒྱ་གར་སློབ་སྦྱོང་བྱེད་མཁན་སྤུ་གུ་ཚོ་ལ་ཡ་འདུག་སེ་རོགས་པ་ཅིག་གནང་པ་ཡིན་ན་རྩ་གི་ཐོག་ནས་ད་དཔལ་འབྱོར་དེ་ག་ལ་གང་འཚམ་ཅིག་ཆགས་འགྲོ་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙ་ནས་ཨ་ནི་ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི་བསྟན་འཛིན་དབང་འདུས་ཀྱིས་ད་ལྟ་ཁོ་རང་གི་ད་བུ་མོ་གཉིས་ད་དཀའ་ངལ་ཡོད་བསྡད་མཁན་བུ་མོ་གཉིས་ཀྱི་ཆེད་དུ་འདུག་སེ་བྱས་ནས་ ཞལ་འདེབས་སློང་བ་འདི་ལ་ནི་རྒྱབ་སྐྱོར་གང་ཡང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། ལྷན་རྒྱས་ཚང་མ་ལོ་ལ། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསྟན་འཛིན་ཐུབ་བསྟན་ལབ་ཡོད། ང་རང་བན་དྷ་ར་གཞིས་ཆགས་ནས་ཡིན། ཨ་ནི་ད་ལྟའི་ཆ་ལ་ང་རང་སྦེང་ལོར་མཐོ་སློབ་ལ་ཨ་ནི་སློབ་སྦྱོང་སྦྱངས་བསྡད་ཡོད། ཨ་ནི་འདི་ངས་བརྙན་ཐུང་བཟོ་དགོས་རྒྱུ་མཚན་དེ་ག་རེ་ཡིན་ན། ཚང་མས་མཁྱེན་གསལ་རེད། ཨ་ནི་ཉེ་ཆར་ཨ་རི་ལ་བཞུགས་པའི་ཇོ་བསྟན་འཛིན་དབང་འདུས་ཁོ་རང་གིས་ཨ་ནི་ཡུ་ཊུབ་ནང་བརྙན་ཐུང་ཅིག་བཏང་ཡོད་རེད། བརྙན་ཐུང་འདི་གི་ནང་ལ་ག་རེ་ལབ་ཡོད་ལབ་ན། ཨ་ནི་བོད་པ་བུ་མོ་གཉིས་ལ་ཨ་ནི་བོད་པ་བུ་མོ་གཉིས་མོ་རང་ནི་དཔལ་འབྱོར་གྱི་དཀའ་ངལ་འཕྲད་བསྡད་ཡོད་རེད། ཨ་ནི་ཁོ་རང་གཉིས་ལ་ཨ་ནི་རོགས་རམ་གནང་རོགས་བྱེད་ལབ་ནས་འདྲ་གསུངས་ཡོད་རེད། ཨ་ནི་ད་འདི་ལ་ཨ་ནི་འདི་བརྙན་ཐུང་འདི་ཨ་ནི་བདེན་པ་བདེན་རྐྱང་རེད། ཨ་ནི་འདི་ལ་རྒྱབ་སྐྱོར་གནང་རོགས་བྱེད་ལབ་ནས་ང་ཞུས་ཡོད། ཨ་ནི་ད་འདི་སྒྲུང་འདི་བྱུང་སྟངས་ག་འདྲ་འདྲ་བྱུང་ལབ་ན། ཨ་ནི་དང་པོ་ཉིད་ལ་ཨ་མ་ཡིས་ང་ལ་ཁ་པར་འབྱོར་སོང་ར། ཨ་ནི་ཁ་པར་ནང་ཨ་མ་ཡིས་ག་ལབ་སོང་ལབ་ན། ང་རང་བན་དྷ་ར་གཞིས་ཆགས་ནས་རེད་བ། ཨ་ནི་ཨ་མ་ཡིས་ག་ལབ་སོང་ན། ད་ཨ་རི་ལ་ཨ་ནི་ཨ་རི་ནས་ཇོ་དབང་འདུས་ལབ་ཡ་ཅིག་ཡོད་རེད། ཨ་ནི་ཁོང་རང་སྙིང་རྗེ། ད་གལ་སྲིད་སློབ་གྲྭ་ལ་འགྲོ་མཁན་ཨ་ནི་བུ་མོ་བྱས། ཨ་ནི་སྤུ་གུ་རོགས་བྱས། ཨ་ནི་གལ་སྲིད་དཔལ་འབྱོར་གྱི་དཀའ་ངལ་འཕྲད་བསྡད་མཁན་འདྲ་ཅིག་ཡོད་ན། ཨ་ནི་རོགས་པ་བྱེད་འདོད་པ་ཡོད་ལབ་ནས་ཨ་མ་ལ་ལབ་འདུག་ཨ། ཨ་ནི་ཨ་མ་གིས་ད་ཨ་མ་ཁོ་རང་གཞིས་ཆགས་མི་ཡག་པོ་ངོ་ཤེས་ཀྱི་ཡོད་ཙང་། ཨ་ནི་ཨ་མ་ཁོ་རང་གིས་ཨ་ནི་ད་ལྟ་བུ་མོ་གཅིག་ང་ཚོ་ཧོས་ཊེལ་གཅིག་པ་རེད། ཨ་ནི་འོ་དེ་ག་ཅིག་འོ་དེ་ད་ནང་དེ་ཞིག་དཔལ་འབྱོར་དཀའ་ངལ་འཕྲད་བསྡད་དུས་ཙང་ཨ་ནི་མོ་ཨ་ཅིག་ཁ་པར་ཨང་གྲངས་དེ་གནས་ཨ་ལབ་ནས་ང་ལ་ལབ་སོང་ར། ང་ཨེ་འདྲ་ལབ་དུས་ཙམ་པ་ལ་ད། ངེད་ཀྱི་ཁ་པར་ཨང་གྲངས་འདི་ག་བྱས་ཡིན་ལབ་ཡིན་པ་ཨ་མ་ལ། ཨ་ནི་ཨ་མ་ཡིས་ཨ་ནི་འདི་སྒྲུང་འདི་འགྲེལ་བཤད་རྒྱག་སོང་ར། ཨ་ནི་ད་འདི་ཇོ་དེ་ནི་དབང་འདུས་ཅིག་འདུག་ཨ་ནི་ཨེ་འདྲ་རོགས་པ་བྱས་རེད་ཤག་ལབ་ནི་ར། ཨེ་འདྲ་ལབ་དུས་ཙམ་པ་ལ་ཨ་ནི་ད་ང་ཁ་པར་ཨང་གྲངས་འདི་ནས་ད་ང་དགོང་དག་ཚུར་བསྡད་དུས་ཙམ་པ་བསམ་བློ་ཞིག་བཏང་དུས་ཙམ་པ་ལ། ཨ་ནི་ད་ཨེ་འདྲའི་སྙིང་རྗེ་ད་རོགས་པ་བྱེད་མཁན་ཅིག་ཡོད་ན། ཨ་ནི་ད་ང་རང་ངོ་ཤེས་པ་འཆམ་པོ་ཨ་ནི་གྲོགས་མོ་ཅིག་ཡོད་ར། ཨ་ནི་མོ་རང་ལ་རོགས་པ་བྱེད་ཐུབ་ན་ཡག་པོ་འདུག་ཨ་བསམ་བྱུང་ར། ང་བུ་མོ་འདི་ག་འདྲ་ངོ་ཤེས་ཟེར་ན། ཨ་ནི་སྔོན་ལ་ང་རང་ད་སློབ་ཕྲུག་ཚོགས་པ་ཡིན་དུས་ཙམ་པ་ལ། ཨ་ནི་ང་སློབ་ཕྲུག་ཚོགས་པ་མང་པོ་ཡོད་རེད་ད་ང་ཚོ་ར། སློབ་ཕྲུག་ཚོགས་པ་ཡིན་དུས་ཙམ་པ་ཨ་ནི་ང་ཚོ་སྤུ་གུ་དེ་ཞིག་དཔལ་འབྱོར་སྐྱོ་བ་འགྲོ་ཡོད་ནའི་རེད། ཨ་ནི་ག་འདྲས་འགྲོ་ཡོད་ནའི་ཅིག་རོགས་པ་བྱེད་ཐབས་ཤེས་བཏང་དགོས་རེད་དེ། ཨ་ནི་དེ་དུས་ཙམ་པ་ལ་མོ་ལ་རོགས་པ་བྱེད་ཐུབ་ཡོད་མ་རེད། མོ་རང་གྲོགས་མོ་དེ་ཚོས་ང་ཚོ་ལ་ད་བུ་མོ་དེ་སྙིང་རྗེ་ནང་དེ་ཞིག་ཨ་ནི་དཔལ་འབྱོར་དཀའ་ངལ་འཕྲད་བསྡད་མཁན་ཅིག་རེད། ཨ་ནི་རོགས་པ་བྱེད་རོགས་གྱིས་ལབ་ནས་ང་ཚོ་ལ་རེ་བ་བྱས་ཡོད་ར། ཡིན་ན་ཡང་ད་བུ་མོ་དེ་མོ་རང་སྙིང་རྗེ་ཉམ་ཆུང་ཆུང་བྱས། ཨ་ནི་ད་ཁ་ལོ་རེད། སོ་སོ་ཅིག་བརྙན་ཐུང་ནང་ལ་ཨ་ནི་གདོང་པ་སྟོན། ང་སྐྱོ་བོ་ཡིན། ཨ་ནི་ང་རོགས་རམ་བྱེད་རོགས་བྱེད། ཨེ་འདྲ་འགྲོ་ད་ལབ་ཐུབ་མཁན་དེ་མ་རེད་དོ། ཨ་ནི་སྤྱིར་བཏང་གི་ད་ཚང་མ་ད་སྙིང་རྗེ་དེང་སང་སྤུ་གུ་དེ་ཚོ་ངོ་ཚ་ཆོག་ཆོག་འགྲོ་རོ། ཨ་ནི་འོ་འདི་སོང་ཙང་ཨ་ནི་ང་ཚོ་གིས་རོགས་པ་བྱེད་ཐུབ་ཡོད་མ་རེད་ར། ཨ་ནི་འདི་སོང་ཙང་ང་ཚོ་ང་དེ་བློ་ཕམ་པོ་འགྲོ་བྱུང་། ཨ་ནི་དེ་འདྲ་སོང་ཙང་ཨ་ནི་ང་རང་གི་ཨ་མ་ལ་ད་གལ་སྲིད་ཨེ་འདྲ་རོགས་པ་བྱེད་མཁན་བྱུང་ན་ད་ཨ་ནི་མོ་ལ་རོགས་པ་ཅིག་བྱེད་ཐུབ་ན་ཡག་པོ་འདུག་ཨ། ནང་དངོས་གནས་ཀྱི་དཀའ་ངལ་འཕྲད་བསྡད་ཡོད་རེད། ཨ་ནི་བུ་མོ་དེ་མ་སོང་ནས་ད་ལྟ་བུ་མོ་དེ་མོ་རང་ད་ཁ་པར་ཅིག་ཁ་པར་དེ་ད་ག་ལབ་དགོས་རེད། ཨིན་ཇི་ཐོག་ན་ཕོན་ར། ད་ཕོན་དེ་བུ་མོ་གཞན་པ་ཅིག་མོ་རང་གྲོགས་མོ་གིས་གཡར་བཞག་ཡོད་ཅིག་ར། གྲོགས་མོ་གི་རྙིང་པ་ཕོན་རྙིང་པ་ཅིག་ཡུས་བྱེད་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་སྙིང་རྗེ་དུག་ལོག་འགྲོ་བྱས་ནས་ད་མཐོ་སློབ་འགྲོ་མཁན་ཡིན་ན་དུག་ལོག་ད་དུག་ལོག་ཨོ་ཡག་པོ་གྱོན་དགོས་ར། ཨ་ནི་གྲོགས་མོ་མཉམ་དུ་ད་གྲོགས་མོ་མཉམ་དུ་ཤེར་བྱས་ནས་གྱོན་ཡ་དང་། ཨ་ནི་གུང་སེང་སྐབས་དུ་ནང་ལ་ད་འགྲོ་སོང་དེ་ཆེ་དྲགས་ནས་ནང་འགྲོ་ཡ་མ་རག་རྒྱུ་རུ་རེད་ར། ཨ་ནི་འོ་འདི་སོང་ཙང་ཨ་ནི་ད་ངེད་ཀྱིས་ཨ་ནི་རོགས་པ་བྱེད་ཐུབ་ན་ཡག་པོ་འདུག་ལབ་ནས་ཨ་མ་ལ་ཞུས་ཡིན། ཨ་ནི་ཨ་མ་ཡིས་ཨ་ནི་འོ་དེ་ཇོ་དབང་འདུས་ལ་ཨ་རི་ལ་བཞུགས་རྒྱུ་ཇོ་བསྟན་འཛིན་དབང་འདུས་ལ་ལབ་རེད། ཨ་ནི་ཨེ་འདྲས་བྱས་ནས་ཨ་ནི་ད་བུ་མོ་གཉིས་ཆགས་རེད་ར། ཨ་ནི་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ད་རོགས་པ་བྱེད་མཁན་སུ་འགྲོ་བྱས་ནས་ཨ་ནི་བྱེད་རོགས་གྱིས། ཨ་ནི་རྒྱབ་སྐྱོར་གནང་རོགས་གྱིས་ལབ་ཡིན་ར། ཨ་ནི་དངོས་གནས་རྒྱབ་སྐྱོར་གནང་ན་དངོས་གནས་ཅིག་ཕན་ཐོགས་རེད། ཨ་ནི་རྒྱབ་སྐྱོར་གནང་ས་ནོར་ཡོད་མ་རེད་ལབ་ཡིན་ར། བུ་མོ་གཉིས་ཀས་དངོས་གནས་བར་ནང་ཨ་ནི་དཔལ་འབྱོར་ད་ལྟ་དཀའ་ངལ་འཕྲད་བསྡད་པའི་དུས་ཚོད་ཅིག་ལ་ཨ་ནི་ང་ཚོ་རོགས་པ་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ཨ་ནི་ཐུགས་རྗེ་ཆེ་གནང་། ལགས་སོ། ད་བརྙན་ཐུང་གཉིས་དེ་ལྟེ་བ་བྱས་ན་ནི་བི་ཌིའོ་དང་པོ་ལ་བརྙན་ཐུང་དང་པོ་དེ་བཟོས་ཡོད་ན་ཡག་པོ་དཔེ་བྱུང་ས་རེད་བ། ད་ཡིན་ནའི་དེ་ཚོ་ད་ཁྲག་དྲོད་མེད་པ་ཤེར་བ་ཛ་ག་ཛི་གེ་དེ་འདྲ་ཞུས་མོ་ག་བྱས། ཨ་ནི་ད་ང་ཞལ་འདེབས་ཀྱི་མིང་འདི་མ་འདུག་གཤམ་དུ་མ་ཀློག་གི་ཡིན། ཨ་ནི་འཆི་མེད་དབྱངས་ཅན་ནས་ཌོ་ལར་5། ལྷ་དབང་ཏཱ་རེ་ནས་ཌོ་ལར་5། དཀོན་མཆོག་དཔེ་ཆ་ནང་མི་ནས་ཌོ་ལར་55། ཚེ་རིང་རྒྱལ་མཚན་དང་དབྱངས་ཅན་སྒྲོལ་མ་ནས་ཌོ་ལར་55། བློ་བཟང་རྒྱ་མཚོ་ཨེན་ཌི་ཁོ་རང་གི་བུ་མོ་ཌོ་ཊར་ནས་ཁྱོན་བསྡོམས་ཌོ་ལར་105། བསྟན་འཛིན་དཔལ་སྒྲོན་ནས་ཌོ་ལར་5། བདེ་ཆེན་དབང་མོ་ནས་ཌོ་ལར་20། ཨ་ནི་དགོངས་དག་སྐུ་མཁྱེན་ལགས་ལ་ཞུས་མོ་གོ་བྱེད་རོགས། ངེད་ཀྱི་གུས་ཞབས་ཀྱི་ཐོག་ནས་ཡིན་ད་ཆ་ཚང་། བདེ་ཆེན་དབང་མོ་ནས་20། ཨ་ཅག་ཙ་རི་པད་མ་དང་བསྟན་པ་རྒྱལ་མཚན་ནས་ཌོ་ལར་10། སྐལ་བཟང་སྐྱོ་ཕེ་མི་ལི་ནང་མི་ནས་ཌོ་ལར་55། པད་མ་བདེ་ཆེན་ནས་ཌོ་ལར་50། མཚམས་གཅོད་སྒྲོལ་མ་སྟག་ཚང་ནས་ཌོ་ལར་50། ཡོན་ཏན་སྒྲོལ་མ་ནས་ཌོ་ལར་20། བསྟན་འཛིན་ལྷ་མོ་ནས་ཌོ་ལར་20། ཟླ་བ་བཀྲ་ཤིས་ནས་ཌོ་ལར་50། སྐུ་གསུམ་ཁམས་པ་ཕེ་མི་ལི་ནས་ཌོ་ལར་20། སྐལ་བཟང་སྒྲོལ་མ་ནས་50། བསྟན་འཛིན་ནོར་འཛོམས་ནས་ཌོ་ལར་50། བསྟན་འཛིན་དཔལ་སྒྲོན་ནས་ཌོ་ལར་50། ཚེ་རིང་དབྱངས་ཅན་ནས་ཌོ་ལར་55། བསྟན་འཛིན་ཚེ་དབང་ནས་ཌོ་ལར་80། ཨ་ནི་འདི་ནིའུ་ཡོག་ནས་ངེད་ཀྱི་འཛིན་གྲྭ་གཅིག་པ་ནས་ཡིན་རོ། བསྟན་འཛིན་དབྱངས་སྐྱིད་ནས་ཌོ་ལར་20། བསམ་གཏན་དབང་མོ་ནས་ཌོ་ལར་21། དཔལ་མོ་ནས་ཌོ་ལར་50། དེ་ནས་མར་ཀེ་ལི་ཧྥོར་ནི་ཡ་ནས་ཡིན་རོ། ཡང་ངའི་འཛིན་གྲྭ་གཅིག་པ་དང་ཡང་ཁོ་རང་ཚོ་གི་གྲོགས་པོ་གྲོགས་མོ་ནས་རེ་བ་བརྒྱབ་ནས་རག་རྒྱུ། རིག་འཛིན་རྡོ་རྗེ་ནས་ཌོ་ལར་21། ཡང་དགེ་བཤེས་རིག་འཛིན་རྡོ་རྗེ་ལབ་ཡ་ཞིག་འདུག་རོ། འོ་འདི་ནས་ཌོ་ལར་100། བཀྲ་ཤིས་དོན་གྲུབ་ནས་ཌོ་ལར་20། གྲགས་པ་ནས་ཌོ་ལར་25། ཚེ་རིང་སྒྲོལ་དཀར་ནས་ཌོ་ལར་21། བློ་བཟང་ནོར་བུ་ནས་ཌོ་ལར་22། ཨ་ནི་དབྱངས་འཛོམས་ཕེ་སི་བུག་ལ་མོ་ནི་ཡ་ཇི་ནི་སི་ལབ་ཀྱི་འདུག་འོ་འདི་དབྱངས་འཛོམས་ནས་ཌོ་ལར་20། བསྟན་འཛིན་ཉི་མ་ནས་ཌོ་ལར་55། མཚམས་ལགས་ནས་ཌོ་ལར་30། ད་ང་རང་གི་ངེད་ཀྱི་ར་ཅིག་མིང་དེ་ལ་ཨ་ས་བཞག་ཤོག་ར། ཨ་ནི་ང་ཚོ་གི་ཟླ་བ་བུ་ཏི་དགོངས་པ་ཚེ་དང་བསྟན་འཛིན་མཁྱེན་བརྩེ་དགོངས་པ་ཚེ་ནང་མི་ནས་ཌོ་ལར་50། བྱང་ཆུབ་ལྷ་མོ་ནས་ཌོ་ལར་50། པེ་ཀི་ཕེ་མི་ལི་རེད་ཤག་པེ་ཀི་ལ་ངེད་ཀྱི་བུ་མོ་གི་འཛིན་གྲྭ་གཅིག་པ་ཡིན་རོ། པཱ་ལགས་ཨ་མ་ལགས་མིང་ལ་ངེད་ཀྱི་ཅེག་དེ་ག་པར་བཞག་སོང་། འདི་ནང་མིང་ཡོད་རོ། འོ་འདི་ཡང་སྤེན་པ་སྒྲོལ་མ་དང་སངས་རྒྱས་བསམ་གྲུབ་རེད་ཤག་ཕལ་ཆེར་ཕ་མ་མིང་ལ། འོ་འདི་ནས་ཌོ་ལར་50། ཨ་ནི་ང་ཌོ་ལར་དེ་གཅིག་ང་ཨིན་ཊར་ནེ་ཤ་ནལ་སླེབས་སོང་ལ་སོང་། འོ་འདི་ངེད་ཀྱི་སྐྱེ་དམན་གྱི་ཕར་སི་ཀ་ཟིན་རེད་རོ། ཨོ་སི་ཁྲི་ཡ་ལ་ཡུ་རོབ་ཨོ་སི་ཁྲི་ཡ་ལ་བཞུགས་མཁན་ཁོ་རང་དང་ཁོ་རང་གྲོགས་པོ་ནས་ཁོ་རང་གི་ནང་མི་བསྟན་འཛིན་རབ་བརྟན་གྲོང་གསར་ནང་མི་ནས་ཡུ་རོ་100་བྱས། ཨ་ནི་སྐལ་བཟང་རྣམ་རྒྱལ་ནས་ཡུ་རོ་50། ཁྱོན་བསྡོམས་པའི་ཡུ་རོ་150། དེ་ནས་ཚུར་ང་རྩ་ལ་བཏང་ནས་བཏང་གླ་དང་བཅས་པ་ནི་འགྲོ་བཞག་ལ་ཉིན་གཅིག་ཌོ་ལར་14། ཡུ་རོ་14་ཟེར་འགྲོ་བཞག་ད་ཁྱོན་བསྡོམས་ང་ལ་ཌོ་ལར་135་དང་པེ་29་འདུག་བྱུང་སོང་། སྙིང་ཐག་པ་ཐུགས་རྗེ་ཆེ། འདུག་བྱས། ད་ངེད་ཀྱི་HCMC ང་ཚོ་གི་སྨན་ཁང་ལས་ཀ་བྱེད་ས་གཅིག་པ་ཡོད་རེད་བ། འོ་དེ་འདྲའི་Environmental Service དང་Food Service ནས་བྱུང་བའི་གི་མིང་འདི་མར་འདུག་ཞུ་གི་ཡིན། པད་མ་དཔལ་སྐྱིད་ནས་10། ཚེ་རིང་ནས་ཚེ་རིང་85ལ་ཞུ་བ་10། ཌོ་ལར་10། བྱམས་པ་ལྷ་མོ་ནས་ཌོ་ལར་10། ཟླ་བ་བཀྲ་ཤིས་ནས་ཌོ་ལར་10། འཇམ་དབྱངས་སྒྲོལ་མ་ནས་ཌོ་ལར་10། ལྷག་པ་སྒྲོལ་མ་ནས་ཌོ་ལར་10། ཚེ་རིང་ཆོས་འཛོམས་ནས་ཌོ་ལར་10། མ་ཏང་མཚོ་ནས་ཌོ་ལར་10། རྡོ་རྗེ་སྒྲོལ་དཀར་ནས་ཌོ་ལར་10། བདེ་ཆོས་ནས་ཌོ་ལར་10། སྒྲོལ་མ་ཚེ་རིང་ནས་ཌོ་ལར་10། ཚེ་རིང་གཡུ་སྒྲོན་ནས་ཌོ་ལར་10། ཟླ་བ་ཆོས་འཕེལ་ནས་ཌོ་ལར་5། པད་མ་ཡར་སྒྲོན། པད་མ་ཡར་སྒྲོན་ནས་ཌོ་ལར་20། ལུང་ཕྲུག་ནས་ཌོ་ལར་10། བྱམས་པ་དྲ་ཡག་ནས་ཌོ་ལར་5། ངག་དབང་འཇིགས་བྲལ་ནས་ཌོ་ལར་5། བསྟན་འཛིན་མཁས་བཅུ་ནས་ཌོ་ལར་5། ཚེ་དབང་བསྟན་འཛིན་ནས་ཌོ་ལར་5། ཐོགས་མེད་ནས་ཌོ་ལར་15། བསྟན་འཛིན་ཚེ་བརྟན་ནས་ཌོ་ལར་10། ཚེ་རིང་བླ་མ་ནས་ཌོ་ལར་10། བསྟན་འཛིན་ཚེ་དགའ་ནས་ཌོ་ལར་10། རྣམ་རྒྱལ་འོད་ཟེར་ནས་ཌོ་ལར་10། བཀྲ་ཤིས་ནོར་བུ་རྒྱ་མཚོ་ནས་ཌོ་ལར་20། ཚེ་ལོ་ནས་ཌོ་ལར་10། ཡེ་ཤེས་བསམ་གྲུབ་ནས་ཌོ་ལར་10། ཚེ་རིང་ཆོས་སྒྲོན་ནས་ཌོ་ལར་10། ཇོ་སེབ་ནས་ཌོ་ལར་5། From Joseph, I got $5. སྒྲོལ་མ་ལྷ་མཛེས་ནས་ཌོ་ལར་10། ཨོ་སེལ། I got the $5 from ཨོ་སེལ། ཨོ་སེལ་ནས་ཌོ་ལར་5། ཨ་ནི་ཁྱོན་བསྡོམས་པས་ཌོ་ལར་300་འདི་མིང་ཐོ་དེ་ནས། ཨ་ནི་ད་ཆ་ཨ་ནི་འོ་མདང་དགོང་ཡང་ང་ཌོ་ལར་འདི་ཅིག་རག་སོང་། དགོངས་པ་འདི། ཁ་སང་ང་ལ་ཌོ་ལར་20་ཅིག་བྱུང་སོང་ར། ཨ་ནི་ཁྱོད་ཌོ་ལར་2020་དང་པེ་ཤ་29། ད་འདི་གི་མིང་ལ་དགོངས་དག་གོ་ཅིག་ད་ངེད་ཀྱི་དུས་ཚོད། ཨོ་བློ་བཟང་བསྟན་འཛིན་ནང་མི་ནས་ཌོ་ལར་20། ཁྱོན་བསྡོམས་པས་ཨ་སྒོར་ཌོ་ལར་2020་དང་པེ་29་ང་ལ་འདུག་བྱུང་སོང་། ངས་ཆ་ཚང་ཕར་བཏང་ཚར་ཡིན། མི་རེ་རེ་ལ་ཌོ་ལར་1010་དང་པེ་ཤ། ཨོ། པེ་29་དེ་འགྲོ་མོ་བྱས་ཌོ་ལར་མི་རེ་རེ་ཌོ་ལར་1010་10་འདུག་བཏང་ཡིན། ད་ངས་ཅར་ཇི་རྒྱག་བྱེད་ཀྱི་མེད་ལ་ང་རང་ངོས་འགྲིག་གི་ལ་ར་ཅར་ཇི་དེ་པེ་ཤ་29་དེ་ད་ངས་འདི་ན་བརྒྱབ་ཡིན། ད་རྩ་བའི་བཏང་གླ་ཊེན་སེག་ཤན་རེ་རེ་ལ་ཌོ་ལར་10་10་འདུག་འགྲོ་སོང་། ད་ང་རང་དང་ང་རང་ནང་མི་ནས་ཨ་ནི་ཌོ་ལར་གཏོང་མིན་ཙམ་གྱི་ཌོ་ལར་200་འདུག་ད་ཁྱོན་བསྡོམས་པས་2020་དང་པེ་29་འདུག་བྱུང་སོང་། ཨ་ནི་ངས་ལྷན་རྒྱས་ཆ་ཚང་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་གཏམ་བཟང་ཅིག་ད་ངས་གཏམ་བཟང་ཅིག་ཡོད་ལ་སོ། འདི་ག་རེ་ལབ་ན་གཟའ་མཇུག་དེ་ང་ལས་ཀ་བྱེད་རོགས། གཟའ་སྤེན་པ་ཉིན་མོ་དེ་ལ་ང་ལ་འདུག་ཊེག་སི་ཅིག་སླེབས་རོགས། ཊེག་སི་སླེབས་དུས་ཙམ་པ་ལ། ལ་དྭགས་ཀྱི་བུ་མོ་དེ་ལ་སྐོར་སྐད་ཆ་དྲིས་སོང་ར། མོ་རང་ལོ་རིམ་ག་ཚོད་རེད་འདུག་སྐད་ཆ་དྲིས་སོང་། ཨ་ནི་ལོ་རིམ་ད་ངེད་ཀྱི་this information ང་དང་བུ་མོ་དེ་བར་ལ་ཡོད་ར། འདི་ངས་this མོ་རང་ལ་ གང་ཟག་དེ་ལ་ངས་འདུག་ཤེར་བྱེད་ཡིན་རེད་བ། ཨ་ནི་ཡིན་ནའི་ཁོ་ཅིག་ཡང་ངོ་ཚ་ཕར་ཕྱོགས་ངོ་ཚ་མིན་པོ་ཡིན་སོང་པ་ལ་ཁོ་ཅིག་མི་མང་ལ་ཤེར་མ་བྱེད་རོགས། ནང་ལ་ཀོན་ཕི་ཌེན་ཤལ་བཞག་རོགས་ཞེས་ལབ་པ། དེ་དེ་བཞིན་མོ་རང་ངོ་ད་ཨ་ནི་ཚུར་ལན་ག་རེ། ཨ་ནི་གཏམ་བཟང་འདི་ད་ཚུར་གྱི་ལན་ག་རེ་སླེབས་ལབ་ན། ཨ་ནི་ང་སྦྱིན་བདག་བྱེད་ཀྱི་ཡིན་གསུངས་སོང་། ད་ལ་དྭགས་བུ་མོ་ལ་ང་སྦྱིན་བདག་རག་སོང་། ཨ་ནི་ཊེགསི་འདི་ང་མཐོང་བ་ཙམ་གྱིས་ཅིག་ག་ལོར་ད་མཐོང་དུས་ཙམ་པ་ལ་ཨ་ནི་ངས་ཕར་ལན་བརྒྱབ་རོགས། ལན་བརྒྱབ་དུས་ཙམ་པ་ལན་བརྒྱབ་ཀྱི་བརྒྱབ་དུས། ངེད་ཀྱི་ག་ལོར་ད་ང་རང་བུ་མོ་ལ་ཅིག་སྦྱིན་བདག་རག་རྒྱུ་རུ་ཚོར་བ་འདྲ་ཞིག་འདི་རེ་སླེབས་སོང་། ད་ང་རང་རྒྱ་གར་ལ་ཡོད་ད་མི་སྐྱོ་བོ་འདི་འདྲ་སོ་སོ་བུ་མོ་སྦྱིན་བདག་ཆེ་བོ་ལ་ཚོར་བ་ཞིག་ག་འདྲ་ཞིག་སླེབས་རེད། དེ་འདྲའི་རུ་ཚོར་བ་གཅིག་པ་གཅིག་རྐྱང་ང་སླེབས་སོང་བ། མིག་ནང་གང་ཟག་མིག་ཆུ་གང་སོང་། ཨ་ནི་སྐལ་བཟང་ད་གང་ཟག་དེ་མིང་ལ་སྐལ་བཟང་སྐྱོ་ས། ཨ་ནི་ཊེགསི་བཏང་བའི་སྐབས་ལ་ང་རང་ཊེགསི་བཏང་བཞིན་པའི་སྐབས་ལ་ངའི་མིག་ནང་མིག་ཆུ་འདུག་གང་ནས་འདུག་ཡོད་ལེ། དེ་དགའ་བའི་མིག་ཆུ་ཡིན་ད། ཨ་ནི་མོ་རང་སྐལ་བཟང་སྐྱོ་འགྲོ་ཆ་བཞག་པས་ནས། མོ་རང་འདི་སྔོན་ནས་ཡང་སློབ་ཕྲུག་གསུམ་བཞི་འདུག་དངོས་གནས་སྦྱིན་བདག་གནང་གི་འདུག་ར། ཨ་ནི་ངེད་ཀྱི་དེ་བུ་མོ་དེ་ལ་དྭགས་ཀྱི་བུ་མོ་དེ་སྐལ་བཟང་སྐྱོ་གི་འདུག་ཞལ་བཞེས་གནང་སོང་། སྦྱིན་བདག་བྱེད་ཀྱི་ན་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡི་ཡིན་ར། ཚ་ག་ཚ་གི་རོ་ཆགས་འདུག་ང་དེའི་སྐོར་སྐད་ཆ་བཤད་ཟིན་པ་ལ། ད་དེ་འདྲའི་རེད་ཤག་ཨ་ནི། ད་ངེད་ཀྱི་གཉིས་ཀྱི་བུ་མོ་གཉིས་ལ་ངས་སྐད་ཆ་དྲིས་ཡིན་རོ། ཁྱེད་རང་གཉིས་ཀྱི་མིང་གཅིག་ང་མི་མང་ལ་ལབ་ན་འགྲིག་གི་རེད་པས་གསུངས་ཡིན། དྲིས་ནས་ང་པྲེ་ཤར་མེད་ད་ལན་ཡིན་རོ། ཨ་ནི་ང་རང་ངོས་ནས་ཡང་འདུག་སྐད་ཆ་དྲིས་དེ་གལ་ཆེན་པོ་རོ། མི་མང་ལ་ཅི་མ་ལན་ཅིག་སྤྲད་ན་ག་མི་དེ་སུ་ཡིན་ན་མིང་ག་རེ་ཡིན་ན་དེ་འདྲ་ཅིག་སླེབས་ཀྱི་རོ། ཨ་ནི་སེམས་པ་ནང་ལ། ཨ་ནི་སྐུ་ཅིག་དགོངས་དག་མིང་དེ་ཅིག་འདུག་ཤེར་བྱེད་ཐུབ་མི་འདུག་ཁྱེད་རང་ཚོ་ལ་ངས་གཉིས་དགོངས་དག་ཐུགས་བདེན་ཞུ་ཡས་ཡིན། ཨ་ནི་གཉིས་ཀ་ངོ་ཚ་དཔེ་སྨིན་པོ་རེད་ཤག་ཨ་ནི་རོགས་པ་100%དངོས་གནས་རོགས་པ་དགོས་འདུག་རོ། སྤྱི་ཚོགས་ནང་ད་རུང་དེ་དེ་བཞིན་དུ་རོ། སློབ་ཕྲུག་དཔེ་མང་པོ་ཡོད་རེད། དངོས་གནས་རོགས་པ་དགོས་པའི་གང་ཞིག་ལ་རོ། ངོ་ཚ་སྨིན་པོ་པམ་ཤོར་གི་ད་ངོ་ཚ་པམ་ཤོར་གི་ལེགས་ད་འོ་འདི་འདྲ་རེད། དེ་འདྲའི་གི་རྐྱེན་གྱིས་ཨ་ནི་རོགས་པ་བྱེད་མ་ཐུབ་པ་དང་རོགས་པ་མ་རག་ཡས་དེ་འདྲ་དཔེ་མང་པོ་ཡོད་རེད་བ། ད་ང་རང་འགྲོ་ཆ་བཞག་ན་ད་ངས་མ་འོངས་པ་ང་དེ་འདྲའི་འགྲོ་ཅིག་རོགས་པ་བྱེད་ན་བསམ། ད་འདི་ངེད་ཀྱིས་ད་ང་རང་གཅིག་པོ་བྱེད་ཐུབ་མ་རེད། ད་ཁྱེད་རང་ཚོ་ང་ལ་རྒྱབ་སྐྱོར་ད་ངེད་ཀྱིས་དེ་འདྲའི་ང་ཚ་དཀའ་ངལ་སླེབས་དུས་ཙམ་པ་ལ་ངས་རྩད་གཅོད་འདི་བྱེད་ཀྱི་རེད། ད་བདེན་པ་རེད་ཤག་དངོས་གནས་རྫུན་མ་རེད་འདུག་རྩད་གཅོད་བྱེད་ཀྱི་རེད་ད། ཨ་ནི་འདི་ངེད་ཀྱིས་ད་དཀའ་ངལ་དེ་འདྲ་སླེབས་ཡོད་ན་ཨ་ནི་ངའི་རེ་བ་བཅོལ་ས་ང་རང་དང་གཙོས་པའི་རེ་བ་བཅོལ་ས་ངེད་ཀྱི་ལག་པ་གཉིས་ཀ་འདུག་སེ་བརྐྱངས་ནས་ཁྱེད་རང་ཚོའི་མདུན་ལ་ད་ངའི་ལག་པ་ཟེར་གྱི་རེད་ད། བཀའ་ཐུགས་ཁུར་གནང་རོགས་གནང་ལབ་ད། ཨ་ནི་ང་ལ་ངེད་ཀྱི་རེ་བ་དེ་དངོས་གནས་གྲངས་ཀ་མང་པོ་མི་མང་པོ་རྩ་ནས་མི་རེ་རེ་ངའི་ཌོ་ལར་ལྔ་ལྔ་འགྲོ་གཉིས་གཉིས་འགྲོ་གཅིག་གཅིག་འགྲོ་གང་ཆུ་ཐིགས་བསགས་པའི་རྒྱ་མཚོ་རེད་བ། འདི་ཕར་རྒྱ་གར་ལ་བསྒྱུར་ན་ཕོན་ཆེན་པོ་ཞིག་ཆགས་ཀྱི་འདུག་བ། དེ་འདྲའི་ཨ་ནི་མི་མང་པོ་རྩ་ནས་ཌོ་ལར་གཅིག་གཅིག་གཅིག་ལྔ་ལྔ་ལྔ་དེ་འདྲའི་ག་ཚོད་ཀྱི་མང་མི་མང་པོ་རྩ་ནས་རག་པ་ཡིན་ན་དེ་གམ་གྱི་པེ་ཤ་དེ་མང་ང་ཆགས་ཀྱི་རེད་བ། དེ་འདྲའི་རུ་ཞིག་ད་ཨ་ནི་སོ་སོ་རང་ནས་སྒོར་མོ་5་ཌོ་ལར་5་འགྲོ་བས་ན་དེ་ཕངས་སེམས་མེད་ཕངས་སེམས་མེད་རྒྱུ་རུ་ཆགས་ཀྱི་འདུག་ཁ་ཅིག་ན་དེ་ང་ཚོ་ཇ་ཀོ་ཧྥི་བཏུང་ཐེངས་རེ་ལ་ཌོ་ལར་5་འགྲོ་གི་འདུག་ད་འོ་རྩ་བའི་ཁྱེད་རང་ཚོས་ང་རྒྱབ་སྐྱོར་གནང་རོགས་གནང་ནས་ད་དེ་འདྲའི་ཐོག་ལ་ང་ཅིག་རོགས་པ་བྱེད་ཀྱི་འཆར་གཞི་ཡོད། ཨ་ནི་སྤྱིར་བཏང་ནས་རོགས་པ་བྱེད་མཁན་དེ་འདྲས་འདུག་སྦྱིན་བདག་དོན་མཁན་དེ་འདྲས་ཡང་ཁོང་ཚོ་ལ་འདི་ཚོ་གང་ཚ་སྤྲད་དགོས་ད་པར་དང་མིང་དང་ཨིན་ཕོར་མེ་ཤིན་གང་ཚ་སྤྲད་དགོས་ར། ཁ་ཅིག་ན་ངོས་འཛིན་ཁག་ཡོད་མ་རེད། པུ་རུཕ་སྟོན་དགོས་ར་མི་མང་ལ། ད་ངེད་ཀྱི་ཡང་ལམ་ཁ་ཕར་ཕྱོགས་འདིར་ད་དེ་འདྲའི་ངོ་ཚ་སྨིན་པོ་གི་སློབ་ཕྲུག་དང་དངོས་གནས་ཀྱི་དཀའ་ངལ་འཕྲད་དང་འཕྲད་བཞིན་པའི་ནང་མི་དང་གི་སྤུ་གུ་དང་ནང་མིའི་དཀའ་ངལ་ལ་བརྟེན་ནས་སོ་སོ་སློབ་གྲྭ་འགྲོ་མ་ཐུབ་དེ་འདྲ་ཆགས་ཀྱི་རེད་བ། ད་ཁོང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ངེད་ཅིག་དམིགས་ཡུལ་འདྲ་ཅིག་འདུག་ཟིན་གྱི་ཡོད། དེ་ལ་ངེད་ཀྱི་ཐུགས་རྗེ་གཟིགས། ཁྱེད་རང་ཚོས་ང་རྒྱབ་སྐྱོར་གནང་རོགས་གནང་། དེ་འདྲའི་ཡང་དཀའ་ངལ་ཅིག་ང་ལ་སླེབས་པ་ན་ང་འདི་ངའི་མི་མང་འདུག་ངས་བཀྲམ་གྱི་ཡིན། བརྙན་ཐུང་བཟོ་གི་ཡིན། དེ་ལ་ང་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། མཐའ་དོན་དེ་ལ་ཐུགས་རྗེ་ཆེ། དངོས་གནས་བཀའ་དྲིན་ཆེ། ད་ང་ཚོ་རྗེས་མ་ཡིན་ནའི་ང་ཨིན་ཊར་ནེ་ཤ་ནལ་ནས་ཡང་དེ་འདྲའི་འགྲོ་བའི་རོགས་པ་རག་ཡས་ཀྱི་འདི་བྱེད་ཀྱི་ཡོད། རེ་བ་བྱེད་ཀྱི་ཡོད། ཨ་ནི་ངེད་ཀྱི་བི་ལོག་འགྲོ་བཞིན་དུ་དེ་ལས་ཁྱོད་ཚོ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ར། ཐུགས་རྗེ་ཆེ། སབ་སི་ཀ་རའི་བར་དེ་མང་པོ་ཞུ་ཆགས་སོང་ང་། ད་ངེད་འདི་བརྙན་ཐུང་འདི་ངེད་ཀྱི་སབ་སི་ཀ་རའི་བར་རག་ཡས་ཆེད་དུ་འདི་འདྲ་མིན། ད་རྩ་བ་ཉིད་ནས་མིན་ར། ཁྱེད་ཚོ་ཀོང་འདི་གཙང་མ་གཙང་རྐྱང་བཟོས་དེ་འདྲའི་རང་བྱེད། ང་རང་པར་རྒྱག་ཡས་དེ་འདྲ་དཔེ་དགའ་བོ་ཡོད། འདི་འདྲའི་ཚོ་མ་ངས་ཞོར་ཞོར་རྒྱབ་ཤེས་ཀྱི་ར། འདི་རྗེས་མ་དངོས་གནས་འདི་འདྲ་ཅིག་ཡག་པོ་འགྲོ་ཆགས་ཡོད་ན། ད་འདི་ནས་ཅིག་དངུལ་འགྲོ་ཞིག་རག་པ་ཡིན་ན་འདི་ཡང་ངས་བེད་སྤྱོད་ལོག་པ་བཏང་ཡ་མེད་ད། དམིགས་ཡུལ་འདི་འདྲའི་འགྲོ་ཞིག་ཟིན་གྱི་ཡོད། ཅིག་རོགས་པ་བྱེད་ཡ་གི་འདི་འདྲའི་འགྲོ་ཞིག་ངས་ཀྱི་བྱུང་བརྗོད་ར། འདི་པེ་ཤ་འདི་ངས་ཅིག་ཡང་གཞན་ལ་ཕན་ཐོགས་ཡ་གི་སློབ་ཕྲུག་དམིགས་བསལ་སློབ་ཕྲུག་ངས་སློབ་ཕྲུག་དེ་ཚོ་ལ་ངས་ཀྱི་ཅིག་བྱེད་ཀྱི་ཡོད་ད། ཊར་གེཊ་ད་དམིགས་ཡུལ་ཟིན་གྱི་ཡོད། རོགས་པ་བྱེད་ཡ་གི། ལགས་སོ། ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཨ་ནི་ཆ་ཚང་ལ་ངས་ཡང་བསྐྱར་སྙིང་ཐག་པ་ནས་ཐུགས་རྗེ་ཆེ། སྐལ་བཟང་སྐྱོ་ལགས་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་སྐལ་བཟང་སྐྱོ་འགྲོ་ཆ་ཤོར་ནས་ངས་ད་པྲོ་མོ་ཤན་སྤེལ་དེ་འདྲ་མ་རེད། ད་ཐུགས་རྗེ་ལེགས་འབུལ་ཆེད་དུ་མོ་རང་འགྲོ་བའི་འདི་ལ་ང་ཚོ་གི་འདི་རོ་རི་ཨེལ་ཊར་རོ། ཁང་པ་ཉོ་ཚོང་བྱེད་ཀྱི་ད་དངོས་གནས་དཔེ་ཡག་པོ་རེད། ང་མི་མང་ཚང་མང་པོ་གོ་སོང་། ཀོམ་པི་ལི་མེན་ཊི་དཔེ་ཡག་པོ་འདུག་ཁོ་རང་གང་ཐུབ་ཐུབ་རོགས་པ་གནང་གི་འདུག་རོ། ཨ་ནི་མི་མང་ཁང་པ་ཉོ་ཡ་ཉོ་ཡ་བཙོང་ཡ་དེ་འདྲ་ཡིན་ན་མོ་རང་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་གཅིག་གཅིག་ཞུ་ཡའི་དྲན་པ་བརྗེད་ཞུ་རོ། འདི་ག་ལ་ང་ད་ངེད་ཀྱི་ཌོ་ལར། རྒྱ་གར་ལ་ཌོ་ལར་1010བཏང་རོ་བ། ཨ་ནི་ང་ལ་རྫ་དེ་རིང་དཔེ་ཡག་པོ་རག་སོང་། 81དང་པེ་ཤ་28རག་སོང་། ཨ་ནི་ཁྱོན་བསྡོམས་པའི་རྒྱ་གར་པེ་ཤ་82199དང་པེ་ཤ་87། 82199དང་པེ་ཤ་87། 82299 པེ་ཤ་87། ལ་དང་འཁྲུག་ཡིན་ཟེར་ད། 82,099.87 rupees། ཌོ་ལར་དངུལ་འདི་རག་སོང་། 82299དང་པེ་ཤ་87། ཁྱོན་བསྡོམས་པའི་མི་རེ་རེ་ལ་དེ་འདྲས་དེ་རག་སོང་བ། བཏང་ཚར་ཡིན། འབྱོར་ཚར་ཤག་ཐུགས་རྗེ་ཆེ།